ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཕྱི་ལོགས་ལ་ཅིག་འགྲོ་ཡིན་པ། དེ་རིང་སུད་སི་ནི་ཉི་མ་གཉིས་པ་དེ་རེད། ཨ་ནི་ཡོད་དེ་ཕྱི་ལོགས་ཅིག་འགྲོ་ཡིན། ཚང་མ་ལྟ་གི་ག་རེ་གཟིགས་གཟིགས་ལྟ་གི་ལྟ་གི་བྱེད། ང་ཚོ་སྟོན་གི་སྟོན་གི་བྱེད་གོ། ད་day2 trip ང་ཚོ་ག་འགྲོ་གི་རེད། སུད་སི་ལ། ཧ་གོ་མ་ན་ག་འགྲོ་འདོད་རེད། ད་འགྲོ་འདོད་ད་ས་ཆ་གཅིག་ལ་ཡ། ཁོང་ཚོ་ད་དེ་སུད་སི་དེ་ཉེ་པི་ཉེ་ཚོ་ཁོ་རང་ཚོ་གཅིག་ལ་ཆུ་ལ་ས། འདི་ང་ཚོ་འགྲོ་འདོད་རེད། ད་ནང་ཐོན་ས་རེད། ཨ་ལ་ནི་གོམ་སྟབས་ཌ་རའི་ཝར་ཁོ་རང་རང་རེད། ད་རིང་ང་ཚོ་མོ་ཊ་ནང་ལ་མཁས་གྲུབ་རང་སླེབས་འདུག་ངེས་མེད་ཚེ་རིང་ཡིན་ད། མཁས་གྲུབ་དེའུ། ཨའོ་སྨྱོན་པ། ཡ་ཡོད་ད། ང་དྲན་གི་དྲན་གི་ཆོག་གོ་བྱུང་ནས། ང་ལྟ་གི་ལྟ་གི་བྱ། day2 རེད། ད་ང་ཚོ་རི་རྐྱང་འཛེགས་འདོད་རེད་ད། སུད་སི་རི་རུ་འཛེགས་མང་ད། ང་ཚོ་ས་ཆ་སླེབས་སོང་ཕ་ནི་ལེ། ད་ཤིང་ནགས་དེ་ཡིན་མ་དེ་ནས་ཡང་གོམ་པ་རྒྱག་ནས་འགྲོ་ཡོད་ད། ག་བ་འགྲོ་ཡོད་ད་འདི་ཧ་གོ་མ་རེད་ད། ས་ཆ་གཅིག་སླེབས་རེད། ལམ་ཁ་ཡོད་ཉིན་པ་ཐུག་སི་ཡ་ས་དེ་ནི། ད་རེ་ཡལ་བི་སི་སྟེ་ཅི་ཉོ་ག་ཆོས་གཙང་མ་དང་། ང་ཚོ་རོགས་པ་ཚོ་གང་འགྲོ་ས་ས་ཁོ་ད། ང་ཚོ་སོང་ཚོ་ཤི་ཡིན་ད། ཝའོ་ཡོད་ཀྱི་ཉོ་དེ་ད། ཉི་མ་ཉི་མ་ཡོད། ཉི་མ་ཉི་མ་བོད་པ་ལ་གི་བླ་མ་དེ་ཚོ་མི་འདུག་བྲག་ཕུག་ལ་སྒོམ་རྒྱག་འདིར་ལ་ཡོད་ད། ཨ་ནི་རོགས་ལ་འདི་སྐོར་ད། ཉི་མ་འགྲོ་ད། དེ་ཤེས་ཡིན་དེ་ཤེས་ཡིན། བླ་མ་གཅིག་གང་དེ་ལ་སྒོམ་རྒྱག་འདིར་ལ་ཤ། ཡོད་ད། ཡོད་ཤི་ན་སོ་བྲག་ཕུག་དེ་ཚོ་ད། ཝ་ཡོད་ཀྱི་ཉོ་གོ། གླིང་བུ་ཅིག་ཁྱེར་ར་འདི་འགྲམ་དེ་དེ་གཞས་བཏང་བསྡད་ས་ད་ཨ། ད་དེ་དངོས་གནས་ལ་ནི་དེ་དེ་འདིར་ད་སྒྲུང་དེབ་ཅིག་ཁྱེར་འགྲམ་དེ་ལ་དེ། དངོས་གནས་དེ་དེ། དེ། ངས་ཁ་ལ་བྲག་ཕུག་ནང་འཛུལ་ས་རེད། ཁྱེད་ད་འདི་ན་གཏིང་ཨེ་རིང་པོ་དོ། འུ་ཤི་ན་ས་ལ་གཏིང་རིང་ང་ར་གི་དེ་ད། ནང་ལོགས་ལ་འདི་ཡོད་རྒྱུ་ད་ཇུས་འགྲོ་དོན་ཞོ་མ། ཨ་མ་ཆུ་ཡོད་ཁྱིམ་ཉོ་འདུག་གི། གཙང་མ་གཙང་མ། ང་ཚོ་སླེབས་སྟངས་ནང་བཞིན་ནང་ཁུལ་དུ་ཁ་ཕོ་ཟེར་ཅིག་མོ་ཊ་རྒྱབ་ལ་ཟ་ཡ་ཡོད་རྒྱུ་ཁོང་ཚོ་སླེབས་པ་ཟེར། འགྲོ་ཧ་འགྲོ་བ། མ་འགྲོ་མ་འགྲོ། ད་ལྟ་ཁོང་ཚོ་ལ་སྐད་ཆ་ཤོག་དྲང་པོ། ང་ཚོ་ཆེན་མོག་མོག་ཟ་བ་ར་ནི་མོག་མོག་ཟ་ར་ཨེ་མ་ར་ཟ་ཡ་ཡོད་རྒྱུ་ང་ཚོ་ཨ་མ་སྐད་དུ་ད་ཤི་ན་ཚར། ཤི་ན་ཚར་གི་དེ་བ་འགྲུལ་འགྲོ་དུས་སར་དུ་གི། དགུན་ཁ་དེ་ལ་དེ་བ་ལ་ནང་ལོགས་སེམས་ཅན་རོ་ཉིད་གྱུར་ད་དགོན་ད། ཤི་ན་གི། ཤི་ན་ཡ་ཚོད་གི། ད་སྤུ་དེ་ག་ཚོད་རེད། ཧ་ཏོ་ཐབ་རེད། ཀྱི་ཧྥུང་སི་ཁྲི་ཤི་དེ་ར། འདི་ར་སྨྱོན་པ་ར་ལོ་ག་ར་ཀྱི། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལང་མཁན་མེད་ནས་ཀྱང་། ཡིད་ཆེས་བྱེད་སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ད་འོ་དེ་བཙོང་ཡ་ཡིན་ལ་ཤི་ད་ཁོ། དེ་གཉིས་ལ་སྒོར་མོ་10། དེ་གཉིས་ལ་སྒོར་མོ་10། དེ་འདྲེ་དུ་ད་ལ་ལོག་ལོག་རེད་དོ། དེ་ཡིན་པ་དེ་སྒོར་མོ་3། ང་ཁ་སང་ཉི་མ་པེ་རི་སིན་ཅིག་ཁྱེར་ནས། ད་གོན་མི་འདུག་དལ་ད་དེ་ར་ཤི་མ་གོན་མི་འདུག་ཀའོ་དེ་རེད། ད་འདི་ཞིམ་པོ་རེད། འདི་ཞིམ་པོ་རེད། གྲོགས་པོ་ངས་འདི་ཟ་ཉོ་ལ་མེད། ཞིམ་ཞིམ་དེ་རེད། ཚོ་དོ། འདི་ཞིམ་པོ་རེད། ཀུ་ས་ག་ས། ཝའི་ཝའི་ས་ཝའི་གང་དོ། ཝའི་གང་ཡོད་རེད། དེ་ག་རེ། འདི་དལ། དལ། དལ་གྱིས་ཀྱི་ཨ་ནི་འདྲེ། དལ་གྱི། དལ་ཉིན་རེ་རེ། ཚང་མ་གཅིག་གཅིག་གི་ཚང་མ་ཡ་དེ་ཕི་ལེ་ཝར་གཅིག་གཅིག་གི་གང་ལ་མཉམ་སོང་། ང་གཉིས་ཟ་མེད་ད་ཅི་མི་ཟ་མེད། འདྲེ་ད་དལ་གྱི། འདྲེ་དལ་ལི། ལོ་ལོ། ད་ཁོ་ཞུ་གཏོང་གི་ད། འདྲེ་གཅིག་པུ་ཀི་ན་དལ་ཡ་མ་དལ་གཅིག་པུ་ཀི་ན་འདྲེ་ཡ་མ། ཁྱེད་ཚོ་ཁྱེད་འདི་མི་ཡང་ཟ་གཞན་པ་མང་བ། ང་མི་མ་ཟེར། དེ་ཀུ་མ་ཟེར། དེ་འདི་ག་རེ། དེ་ཕག་ཤ་རྐང་པ། ཕག་ཤ་རྐང་པ། དེ་རེད་རྐང་པ། ཕག་པ་རྐང་པ། དེ་དེ་ཚོ་ཟ་རེད་ད། ག་ཚོད་ཡིན། དེ་ཁྱེད་ནི་དེ་ཚོ་ན། ད་ཡོད་ས་རེད། དེ་ཁྱེའུ་ད་ད། ཚོང་ཡག་པོ་ཡོད། ཚོང་འདྲ་ཡག་པོ། ཚོང་ཡག་པོ་དཔེ་རྒྱག་བཟོ་དགོས་ད་རིང་། འདི་ཁྱེད། དེ་ང་འབྲེལ་བ་མེད། ལག་པ་ཟིན་ན་འགྲིག་ད། ག་འདྲ་རོ། དེ་མགོ་འདི་འདི་འགྲོ་ཚོང་ ཡག་འདུག་ཚོང་ཡག་འདུག་ཡོད་པ་དེ་སི་ཊོག་ཡོད་རེད། འདི་ལ་སྒོར་མོ་10། སྒོར་མོ་10་རེད་ཨ་མ། ཁྱེད་པེ་རིས་ཀྱི་ལས་ཀྱི་རོ། པེ་རིས་དེ་ཁྱེད་ལས་ཀྱི་ཊེག་སི་ཚང་མ་རྒྱག་འདུག་གོ། པེ་རིས། སྒོར་མོ་10་ན་སྒོར་མོ་8་ཤི་ཡ་ཚང་མ་པེ་རིས། ད་ཁོ་ཚོང་ངན་པ་ཞུ་རྒྱག་འདུག་ཚོང་རྒྱག་ས་དེ་སུད་སི་ལ། ཨེ་ཅི་ལ་སྒོར་མོ་20་འགྲོ་རེད་ཤི། ཀུ་སང་འདི་ཙམ་རེད། ཨ་འགྲོ། དེ་ཤི། ས་ན་ཁི། ས་ན་ཁི་མི་འདུག་དེ་སྐོ་བ་བའི་ཁང་ག་ཚོད་ཡིན། མང་པོ་མང་པོ། མང་པོ་དེ། མང་པོ་དེ། རྐང་བཞི་ལྔ། ད་ང་ཚོ་ཡང་ས་སྟེང་གི་ཕར་འགྲོ་ས་ཞོགས་ཀས་ཤིང་ནགས་ལ། ཨ་ནི་དེ་ནས་ནང་ལ་ཚུར་སླེབས། ཨ་ནི་ང་ཚོ་ཁ་ལག་འདྲ་ཅིག་ཟ། ད་རིང་ཕྱི་ལོགས་ཁ་ལག་འདྲ་ཟ་མི་འདུག་སྔོན་ཆད་ན། དེ་ག་རེ་སུད་སི་ཁ་ཆེ། ཏན་སི་མོ་མོ་ལ་ཞིག་དང་དེ་ཟ་གོ་བསམ་ས། ཨ་ནི་ཟ་མི་འདུག་ད་རིང་གཟའ་ཉི་མ་དང་ཚོང་ཁང་དང་ཟ་ཁང་མང་ཆེ་སྒོ་རྒྱག་ཤག་སྔོན་ཆད་ནས་ཡ། ནང་ལ་ང་ཚོ་ཁ་ལག་རུ་ཁ་སང་ཉི་མ་པེ་རིས་ནས་ཁ་ལག་བཟོས་ཆོག་ཆོག་རུ་ཁ་ཤས་ཉོས་རེད། ད་ར་རྒྱ་ཁ་ལག་པེག་བྱེད་རྒྱུ། ཨོ་ཝེན་ནང་ལ་ཚ་བོ་བཟོ་ཡ་གཅིག་པུ་ཡིན་ད། ཨ་ནི་འོ་དེ་ཚོ་ཚ་བོ་བཟོས་ཟ། ད་ད་ལྟ་ཆུ་ཚོད་ག་ཚོད་འདུག་ལགས་པ། ཆུ་ཚོད་18་དང་སྐར་མ་15་འགྲོ་རེད་ཤག་ཨ་ནི་ད་ང་ཚོ་ད་ལྟ་དེ་ལ་ད་ང་ཚོ་ད་རིང་ཊམ་ནང་ལ་འགྲོ་ཡ་རེད་ཡ། སི་ཊི་ལ་འགྲོ་ཡ་རེད། བན་སི་ཊི་ལ་ད་ག་ད་ག་ཡ། ལགས་ང་རང་རང་རེད་ཤག་ཁོ་ད་ད་ཡ་ཁོ་ཡང་ཇིང་མུ་ཤ་ཆེ་ཚོ་ཡི་དྲི་གོ་མ་ལས་ད། ད་ང་ཚོ་ཡ་ཊམ་སམ་ལས་ས་སོ། ཨ་ནི། ཁོ་ཚོ་ཊི་ཀེ་ཊི་གཏོར་ཏེ་ཤོག་ལ་ཡ། ནེ་ཏྲེ་རེ་ལ་ཡ་ད། སི་ཊི་ལ། ད་ང་ཚོ་ཊམ་ནང་འགྲོ་གི་རེད། དགོང་དག་དཔེ་ཆ་རེད། ས་ཆ་ཡི་ཇུ་ཉོ་ཅིག་རེད་ཟེར་ད། ད་ང་ཚོ་ད་ལྟ་ལ་ཕིང་ཟ་བ་དེ་ད། ལ་ཕིང་ཟ་ས། ག་ཡིན་ན་ག་ཤི། ལ་ཕིང་དང་བོང་ཌ་ཟ། གང་གི་དང་། ཟ་ཉེ་ཡོད་དྲ། དེ་ད་ང་ཚོ་ལ་ཕིང་ཟ་ལེ་རེད་སུས་ལ། ལ་ཕིང་ཚོང་ཡིན་ཅི་མ་ཤེས་འདུག་ལ་ཕིང་མང་ཞིག་ཚོ་ས་ཤི་ལུ་ཀའུ་ཀའུ་མ་ཤི་ལ་མི་འདུག་ཅི་མ་ཤེས་མ་རེད། ལ་ཕིང་དེ་ཤི་ས་ད་ང་ཚོ་སི་ཊི་སླེབས་སོ། དེ་ནས་གོམ་པ་རྒྱག་འགྲོ་དེ་ད་ཁོང་ཚོ་དེའི་ཁ་ཅིག་ཕི་གི་ཁང་པ་རྩེབ་ཏོ་ཡོད་རྒྱུ་ཏོ། བ་ལ་འོ་འདི་ལ་དེ་ད་ཅི་ལ་སོང་དེ་འགྲོ་དེ་ཡོད་ང་ཚོ་གོམ་པ་རྒྱག་ནས། ད་ང་ད་ཡ་ད་ལྟ་གྲོད་ཁོག་སྡོད་འགྲོ་ཅིག་ཁ་ལག་ཡོད་མང་ཟ་ཡིན་པ། སྐྱིབས་ཉོ་དེ་གི། འཛམ་གླིང་ན་ཆུ་ཚོད་དང་པོ་དེ་རེད་ལ། ད་ཁོང་ཚོ་ཧང་སང་ར་ལྟ་དེ་ཤི། ཧང་སང་ཁ་སྐོར་དང་ལྟ་དེ་ཤི། ཡིན་ས་ད། མཚམས་མཚམས་ཁྱེད་རང་དྲན།